བོད་ཕྱི་ནང་གི་བོད་མི་ཚོར་འཚམས་འདྲི་ཞུ། ད་སྤྱིར་བཏང་ང་ཚོ་རྒྱ་ནག་གི་སྤྱི་ཚོགས་ནང་དུ་བོད་མིའི་རིག་གནས་དང་གོམས་གཤིས་ལ་མཐོང་ཆུང་གི་སྤྱོད་ཚུལ་མང་པོ་ཞིག་ཡོད་པ་དེ་གསར་བ་གང་ཡང་མ་རེད་དེ། ད་སྐབས་བོད་མི་ཚོས་དྲ་རྒྱའི་བརྒྱུད་ལམ་ནས་བྱ་སྤྱོད་དེ་ཚོ་ལ་སྐྱོན་བརྗོད་དང་ཁ་གཏད་གཅོག་བཞིན་པ་དེ་ནི་སྣང་ཚུལ་གསར་བ་ཞིག་རེད། དཔེར་ན་ལོ་ཁ་ཤས་ཀྱི་སྔོན་ལ་རྒྱ་ནག་གི་གྱོན་ཆས་འཆར་འགོད་པ་ཞིག་གིས་བོད་ཀྱི་ནང་བསྟན་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་གི་གྱོན་ཆས་འཆར་འགོད་བྱས་པ་དེ་ལ་ད་ལྟ་དྲ་རྒྱའི་བརྒྱུད་ལམ་ནས་བོད་མི་ཚོས་ངོ་རྒོལ་གྱིས་ཁ་རྡུང་གཏོང་འགོ་བཙུགས་འདུག་རྒྱ་ནག་གི་གྱོན་ཆས་འཆར་འགོད་པ་ལིང་ལི་ཤ་ཞེས་པ་ཞིག་གིས་ལོ་ཤས་ཀྱི་སྔོན་ལ་མ་ཎི་འཁོར་ལོ་དང་དུང་དཀར། དར་ལྕོག་སྟོན་པ་གི་སྐུ་འདྲ་ལ་སོགས་པ་བེད་སྤྱོད་ཀྱིས་དཔེ་གསར་གྱོན་ཆས་ཁྱབ་བསྒྲགས་ཀྱི་གར་སྟེགས་སྟེང་གི་འདྲ་པར་མང་པོ་ཞིག་ཉེ་བའི་ཆར་བསྐྱར་དུ་དྲ་རྒྱའི་སྒང་དུ་ཁྱབ་པ་དང་། བོད་མི་ཚོས་མི་རིགས་ཀྱི་རིག་གནས་དང་དད་པ་གི་སེམས་ཁམས་ལ་རྡོག་རོལ་བཏང་སོང་ཞེས་ཁ་རྡུང་དྲག་པོ་བཏང་བ་དང་མཉམ་དུ། ས་ཐིང་ཐིང་ཅེས་པའི་གཞས་མ་ཞིག་གིས་ཀྱང་སྟོན་པའི་འདྲ་གཟུགས་སོགས་གྱོན་མྱོང་བ་ལ་ཁ་རྡུང་བཏང་བར་བརྟེན། ས་ཐིང་ཐིང་གིས་རང་ཉིད་འཆར་འགོད་པ་དེ་དང་འབྲེལ་བ་མེད་ཚུལ་དང་། རྗེས་ཕྱོགས་ནས་དུས་ནམ་ཡང་བོད་མི་རིགས་ཀྱི་སེམས་ཁམས་ལ་གནོད་པ་གི་གྱོན་ཆས་དེ་འདྲ་གྱོན་རྒྱུ་མིན་ཞེས་དགོངས་དག་དང་ཁས་ལེན་གྱི་ཡིག་ཆ་ཀྱང་བཀྲམ་སོང་། ད་ལྟའི་ཆར་གྱོན་ཆས་འཆར་འགོད་པ་ལིང་ལི་ཤ་ཞེས་པ་དེ་ཡིས་བོད་མིའི་ཁ་རྡུང་དང་འབོད་སྐུལ་ལ་བརྡ་ལན་གང་ཡང་སྤྲད་མེད་ཀྱང་། དྲ་ཚིགས་ཀྱི་སྒང་དུ་བོད་མི་ཚོས་མུ་མཐུད་ནས་རྒྱ་མོ་དེའི་སྒྱུ་རྩལ་ཟེར་བ་ཁ་ལ་ཁྱེར་ནས་མི་རིགས་ཤིག་གི་སེམས་ཁམས་ལ་རྨ་ཁ་བཟོས་སོང་། ཉེས་ཆད་བྱས་སོང་ཞེས་ཁ་རྡུང་གཏོང་བཞིན་འདུག་ཡང་མཚོ་སྔོན་པོ་ནི་རྒྱ་རིགས་ཡུལ་སྐོར་བ་འཚང་ཁ་ཤིག་ཤིག་ཡོང་ས་གི་ཡུལ་སྐོར་གྱི་གནས་གལ་ཆེན་པོ་ཞིག་གྱུར་ཡོད་ཀྱང་། ཡུལ་སྐོར་བ་ཚོས་འཁྱེར་ཡོང་རྒྱུ་གི་དཀའ་ངལ་མང་པོ་ཞིག་ཀྱང་རང་བཞིན་གྱིས་ཇེ་ཆེར་དང་མངོན་གསལ་དོད་པོ་ཛ་དྲག་ལ་འགྱུར་བཞིན་པ་རེད། མཚོ་སྔོན་པོའི་འགྲམ་གྱི་རྣམ་འགྱུར་ཞེས་པའི་ཝེ་པོ་བེད་སྤྱོད་གཏོང་མཁན་འདི་བརྒྱུད་དེ། ང་ཚོས་མཚོ་སྔོན་པོའི་འགྲམ་དུ་ཡུལ་སྐོར་བ་ཚོས་བཞག་ཡོད་རྒྱུ་གི་གད་སྙིགས་དང་ཁོར་ཡུག་འབག་བཙོག་གི་འདྲ་པར་དང་གནས་ཚུལ་མང་པོ་ཞིག་མཐོང་ཐུབ་བཞིན་ཡོད། ཝེ་པོ་བེད་སྤྱོད་གཏོང་མཁན་འདི་ཡིས་ཝེ་པོ་ཚང་མ་མཚོ་སྔོན་པོ་གི་འགྲམ་གྱི་ཁོར་ཡུག་གནད་དོན་དང་འབྲེལ་བ་ཡོད་རྒྱུ་གི་འདྲ་པར་དང་གནས་ཚུལ་རེད་ལ། དཔེར་ན། ཡུལ་སྐོར་བ་གི་དབྱུག་པའི་འགྱིག་ཤོག་དང་འགྱིག་དམ། ཚོང་རའི་ཁྲོད་ཀྱི་གནས་མཇལ་གྱི་མཆོད་རྫས་སོགས་ཀྱིས་མཚོ་སྔོན་པོ་གི་ན་ཐང་ཡོངས་སུ་རི་ལྟར་སྤུངས་པའི་གད་སྙིགས་ཀྱིས་ཁེངས་པ་དང་། ཡང་ས་གནས་མང་ཚོགས་ཀྱིས་མཚོ་སྔོན་པོའི་འགྲམ་རྒྱུད་དུ་གཙང་སྦྲ་བྱེད་བཞིན་པ། དེ་བཞིན་གཞུང་དང་ཚོགས་པ་ལ་སྐྱེ་ཁམས་ཁོར་ཡུག་ལ་དོ་སྣང་དགོས་པའི་འབོད་སྐུལ་གྱི་བསམ་ཚུལ་སོགས་སྤེལ་བཞིན་འདུག་དེ་ནས་ཡང་བཙན་བྱོལ་གྱི་ནང་གི་དྲ་ཚིགས་དང་ཟིན་བྲིས་བྱེད་སྒོ་པ་བསོད་ནམས་ཟླ་བ་ལགས་ཀྱིས་གློག་ཀླད་དང་ཁ་པར་བྱེད་བྱ་གི་དྲ་ཚིགས་ཤིག་སྒོ་འབྱེད་བྱས་ཡོད་པ་དང་། བོད་ཡིག་དང་བོད་སྐད་ཀྱི་ཐོག་ནས་ཁ་པར་གྱི་མཉེན་ཆས་དང་དྲ་ལམ་གྱི་བདེ་སྲུང་། གློག་ཀླད་ཀྱི་ཤེས་བྱ་སྤེལ་བཞིན་པ་གི་བོད་ཡིག་གི་དྲ་ཚིགས་གལ་ཆེན་པོ་གཅིག་རེད། དྲ་ཚིགས་འདི་བརྒྱུད་དེ་བསོད་ནམས་ཟླ་བ་ལགས་ཀྱིས་ཕྱོགས་བསྡུས་བྱས་པའི་དྲ་ཚིགས་ཀྱི་ཕྱོགས་གསར་འགྱུར་དང་། ཁ་པར་གྱི་མཉེན་ཆས། དཔེ་དེབ་སོགས་ཕབ་ལེན་བྱེད་སྟངས་ལ་སོགས་པ་གི་རྩོམ་ཡིག་སྤེལ་བཞིན་པ་མ་ཟད། ཁོ་རང་གིས་བོད་སྐད་ཀྱི་ལམ་ནས་ཁྱེད་རང་ལ་བརྙན་པར་བརྒྱུད་དེ་ཚིག་མཛོད་དང་མཉེན་ཆས་ཕབ་ལེན་བྱེད་སྟངས་སོགས་ཀྱང་ལམ་སྟོན་དང་དཔེ་ཁྲིད་བྱེད་བཞིན་པ་སོགས་མཐོང་རྒྱུ་ཡོད། བརྙན་ཐུང་ཅིག་བཟོ་རོགས་བྱེད་ཅེས་ཉི་མ་རེ་སྐུལ་བྱས་པ་ནང་བཞིན། ང་ད་རིང་གི་བརྙན་ཐུང་འདི་ཕེ་སི་བུག་ནས་ཨ་ནི་ག་འདྲས་ལྟད་མོ་འདི་ག་འདྲས་ཕབ་ལེན་བྱེད་དགོས་འདི་ལབ་པ་ཡིན། དེ་ནས་ད་ལྟའི་ཆར་གཞུང་དང་ཚོགས་པ་མི་སྒེར་བ་སུ་ཡིན་ན་ཡང་སྤྱི་ཚོགས་འབྲེལ་མཐུད་དྲ་ལམ་འདི་ཡིན་ན་སྲིད་ཇུས་དང་ལས་འགུལ། འཚོ་བ་ལ་སོགས་པ་གི་ཆ་ཤས་གལ་ཆེན་པོ་ཞིག་ཏུ་གྱུར་ཡོད་པས། ཉེ་བའི་ཆར་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་རའི་ནང་དུ་ཡིན་ན་ཡང་སྤྱི་ཚོགས་འབྲེལ་མཐུད་དྲ་ལམ་སྐོར་གྱི་གླེང་སློང་ཞིག་བྱུང་ཡོད་པས། ཐོག་མར་ང་ཚོས་སྤྱི་འཐུས་གྲོས་ཚོགས་ཀྱི་ནང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་སྐོར་གྱི་གླེང་སློང་དེ་ལས་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ལྟ། སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ། ད་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་དེ་གལ་ཆེན་པོ་ཞེ་པོ་ཅིག་གནས་ཚུལ་སྤེལ་མཚམས་བཞག་བཞག་ཡོད་རེད། དེ་ལ་མོས་མཐུན་ཞུ་མཁན་ཡིན་པ་ཡིན་ན་འདྲ། རྟགས་རྒྱག་མཁན་དེ་4693བྱུང་ཡོད་རེད། དེའི་གི་རེ་བ་ཆེན་པོའི་ཐོག་ནས་རྟགས་བརྒྱབ་རེད། ད་ལྟ་བར་དུ་ནི་ད་འདས་པའི་ལོ་གཅིག་ལྷག་ཙམ་ལ་གནས་ཚུལ་སྤེལ་གི་ཡོད་མ་རེད། ཡིན་ནའང་མཐུད་ཡ་དེ་ང་རང་ཚོ་དྲ་ཚིགས་ཨ་མ་vote.asia ལ་མཐུད་བཞག་ཡོད་རེད། ད་ལྟ་ཡང་མཐུད་བཞག་ཡོད་རེད། བེད་སྤྱོད་གཏོང་གི་མེད་ན་མ་མཐུད་ན་ཡག་པོ་ཡོད། ཡིན་ན་དེའི་ནང་ལ་གནས་ཚུལ་སྤེལ་བ་ནང་ལ་བོད་ཡིག་དུས་ནམ་ཡང་སྤེལ་གནང་ཡོད་མ་རེད་ཟེར་གཙོ་བོ་དེ་དེ། སྒང་གི་སྤྱི་འཐུས་གྲོས་ཚོགས་ཀྱི་ནང་གླེང་སློང་གནང་མཁན་དེ་ནི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རེད་ལ། ཁོང་གིས་བོད་མིའི་སྤྱི་ཚོགས་ཀྱི་ནང་དུ་ད་བོད་མིའི་སྒྲིག་འཛུགས་ནི་ཆབ་སྲིད་གནད་དོན་ཐད་ཀྱི་གལ་ཆེ་ཤོས་ཤིག་ཏུ་གྱུར་ཡོད་པ་ལྟར་དུ། དྲ་ལམ་བེད་སྤྱོད་གཏོང་སྐབས་ཕྱོགས་གང་ནས་བལྟས་ཀྱང་བོད་ཡིག་སྣང་མེད་དང་བེད་སྤྱོད་ཇེ་ཆུང་ལ་འགྱུར་བཞིན་པའི་གནས་སྟངས་ཀྱི་འོག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་ཡིག་བེད་སྤྱོད་གཏོང་རྒྱུ་ནི་མ་མཐའི་འགན་འཁྲི་ཞིག་རེད་ཅེས་སྤྱི་འཐུས་གྲོས་ཚོགས་ཀྱི་ནང་དུ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་གྱི་སྐོར་ལ་གླེང་སློང་བྱས་པ་ཡིན་པའི་སྐོར་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་དྲ་སྣང་གི་བོད་ལ་འདི་འདྲ་ཅིག་གསུངས་བྱུང་། དེང་སང་དུས་རབས་21པ་འདིའི་ནང་ལ་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ནང་འདྲ་བོ་ཆ་བཞག་པ་ཡིན་ན། ཅིག་རྒྱ་མི་གི་དམ་དྲག་ཡོད་མེད་ལ་མ་ལྟོས་པར་སྐར་མ་རེ་རེ་མ་གཏོགས་མ་ཁོམ་ན་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་འདིའི་ཐོག་ལ་བགྲོ་གླེང་བྱེད་ཡ་དང་སོ་སོ་གི་དུས་ཚོད་བཏང་ཡ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བསྡད་དུས། ཨ་ནི་ང་ཚོ་བོད་ཕྱི་ལོགས་ལ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཐོག་ལ་འགྲོ་མཁན་ད་གང་བསྡད་ཡོད་རེད། ཕལ་ཆེར་མང་ཆེ་བ་ལ་གི་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ན་ང་རང་ཚོ་བོད་པའི་བོད་ཡིག་དང་བོད་སྐད་དང་ད་དེ་འདྲའི་ཐོག་ནས་འབྲི་མཁན་དེ་ཉུང་ཉུང་། དམིགས་བསལ་གྱི་བོད་ཡིག་ཐོག་ལ་དོ་སྣང་བྱེད་མཁན་ཉུང་ཉུང་འདྲ་བོ་ཡིན་དུས། འདི་ཚོ་ཆེད་དུ་དམིགས་ནས་འཐུས་ཤོར་བཏང་བཞག་པ་ད་གང་ཡང་མ་རེད་དེ། ཡིན་ནའང་གནས་སྟངས་དེ་འདྲ་ལ་བརྟེན་ནས་ཨ་ནི་སྣང་མེད་སོང་བའི་རྣམ་པ་འདྲ་བོ་དང་། བོད་ནང་ནས་ཚུར་བལྟས་པ་ཡིན་ན་ཨ་ནི་ང་རང་ཚོ་མཛད་གཙོ་རྣམ་པ་དང་དེ་ནང་བཞིན་ལས་བྱེད་རྣམ་པ། སྤྱི་ཚོགས་འབྲེལ་མཐུད་རང་དབང་ལུང་པ་ནང་ལ་ཡོད་མཁན་དེ་ཚོ་གི་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་དེ་ཚོ་ཐོག་ལ་བོད་སྐད་དང་བོད་ཡིག་དེ་ཚོ་བེད་སྤྱོད་མ་བཏང་བ་ཡིན་ན་ཨ་ནི་དགོངས་ཚུལ་ག་འདྲ་ཡོང་ཡོད་ན་བསམ་སེམས་འཚབ་དང་དེ་འདྲ་གི་ཐོག་ནས་ཨ་ནི་གླེང་སློང་བྱེད་ཡ། ཡང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་བརྗོད་ན། ད་བོད་མི་སུ་ཡིན་ན་ཡང་ད་སྐབས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་འདི་ཉི་མ་རེ་རེ་གི་ཟ་མ་ནང་བཞིན་བེད་སྤྱོད་གཏོང་བཞིན་པས། འདིའི་ཁྲོད་དུ་བོད་ཡིག་བེད་སྤྱོད་གཏོང་བའི་གོམས་གཤིས་ཡོད་དགོས་པ་དང་། བོད་ཡིག་གིས་ཀྱང་ང་ཚོའི་ཉི་མ་རེ་རེ་གི་འཚོ་བ་ལ་ཞབས་འདེགས་སྒྲུབ་ཐུབ་པའི་སྐོར་ལ་ཡང་འདི་འདྲ་ཅིག་གསུངས་བྱུང་། གློག་ཀླད་འདྲ་མིན་ག་འདྲ་ཅིག་ཡིན་ན་དེ་ཚོ་ནང་ལ་བོད་ཡིག་ཡོད་པ་དང་། ད་བོད་ཡིག་ཉི་མ་རེ་རེ་བཞིན་ནས་ང་ཚོ་ཕན་ཚུན་སྐད་ཆ་བཤད་ཡག་གི་ཆེད་དུ་བོད་ཡིག་བྲིས་པ་ཡིན་ན་འདྲ། དེ་ནང་བཞིན་ད་གློག་འཕྲིན་གྱི་བརྒྱུད་ནས་བྲིས་ཡ་ཡོད་རེད། དྲ་རྒྱ་ནང་ལ་བཀོད་ཡ་ཡོད་རེད། ཚང་མ་ཡོད་རེད་དེ། ད་དུང་ཡང་ད་ཅིག་ཡི་གེ་གཞན་པ་གི་ཐོག་ལ་ཅིག་འགྲོ་བསྡད་མཁན་དེ་དེང་སང་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆགས་བསྡད་ཡ་དེ་རྐྱེན་རྩ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། གཙོ་བོ་གཙོ་བོ་དེ་དོ་སྣང་མ་བྱས་པ་དེ་རེད་ཤག་དོ་སྣང་མ་བྱས་པ་དང་ཨ་ནི་ཅིག་དེ་ནི་ཕན་ཚུན་གྱི་ད་དེང་སང་སྤྱི་ཚོགས་ནང་ལ་གྲོགས་པོ་གྲོགས་མོ་སོ་སོ་དགའ་ཉེ་བློ་དགའ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་གཅིག་གཅིག་ལ་བརྒྱུད་ནས་དེ་བྱེད་དགོས་ཡ་འདྲ་ཅིག་རེད་དེ། དེ་མ་བྱས་པ་བྱས་དང་པོ་ཁོ་རང་ནས་དབྱིན་ཇི་གི་ཡི་གེ་ཅིག་བཏང་བྱས་ཨ་ནི་དེ་ལ་ཅིག་ལན་དེ་དབྱིན་ཇི་རྒྱག་ཨ་ནི་དེ་ལ་དོ་སྣང་གང་ཡང་མེད་པ། བོད་པའི་བོད་ཡིག་འདི་ག་བ་ལ་ཡིན་ན་ཚང་མ་བེད་སྤྱོད་བཏང་ཐུབ་ཀྱི་རེད་ད། ཉི་མ་རེ་རེ་བཞིན་ནས་ད་ཚོང་རྒྱག་ཡག་གི་ཆེད་དུ་བེད་སྤྱོད་བཏང་བ་ཡིན་ན་འདྲ། ཕན་ཚུན་གྱི་ད་ཡི་གེ་བཏང་ལེན་གྱི་ཆེད་དུ་བཏང་བ་ཡིན་ན་འདྲ། ག་རེ་ཡིན་ན་བཏང་ཐུབ་ཀྱི་རེད་ཟེར་ཡག་གི་གནས་སྟངས་དེ་ལ་དོ་སྣང་དེ་ཙམ་མེད་པ། ད་གཙོ་བོ་ད་དོ་སྣང་ཆུང་ཆུང་རང་རེད་ཤག་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནི་ངོ་དེབ་དང་ཊུའི་ཊར་ལ་སོགས་པའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་བེད་སྤྱོད་གཏོང་མཁན་ཞིག་ཡིན་པ་མ་ཟད། ད་བོད་ཡིག་གི་ནང་དུ་བོད་ཕྱི་ནང་གཉིས་སུ་ཟིན་བྲིས་དང་རྩོམ་ཡིག་སྤེལ་མཁན་ཞིག་ཀྱང་ཡིན། དེ་ནས་ཡང་གཟའ་འཁོར་འདིའི་ནང་གི་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ད་ཉེ་བའི་ཆར་ཡིན་ན་དྲན་སྐུལ་ཞེས་པའི་གླུ་གཞས་འོད་སྡེར་གསར་བ་ཞིག་འགྲེམས་སྤེལ་བྱས་ཡོད་པ་དྲ་རྒྱའི་སྒང་དུ་བརྡ་ཁྱབ་སྤེལ་བཞིན་ཡོད་པ་དང་། འོད་སྡེར་འདིའི་ནང་གི་ད་གཞས་གཙོ་བོ་དྲན་སྐུལ་ཟེར་བ་དེ་ཡིན་ན་ཡང་དྲ་རྒྱའི་སྒང་དུ་སླེབས་འདུག་དེ་འདི་དེ་རིང་ང་ཚོས་དྲན་སྐུལ་ཟེར་ཡ་གི་གཞས་དེ་ལ་མཉམ་དུ་ཉན། དྲན་གི་དྲན་གི་དྲིན་ཆེན་གྱི་ཕ་ལོ་དྲན་གི། དྲན་གི་དྲན་གི་བྱམས་ལྡན་གྱི་མ་ལོ་དྲན་གི། དྲན་གི་དྲན་གི་ཤ་ཉེ་བའི་མིང་སྲིང་ཚོ་དྲན་གི། ཤ་ཉེ་བའི་མིང་སྲིང་ཚོ་དྲན་གི། སེམས་ཁུར་ཁ་བདེའི་ཕ་མའི་བྱམས་སྐྱོང་དེ་དྲན་གི། རོ་བཅུད་ལྡན་པའི་སྦྲང་དཀར་རྩམ་པ་དེ་དྲན་གི། དྲོ་སྐྱིད་ལྡན་པའི་ནང་མི་མཉམ་འཛོམས་དེ་དྲན་གི། བུ་ངའི་ཕ་མ་དྲན་གི། དྲོ་སྐྱིད་ལྡན་པའི་ནང་མི་མཉམ་འཛོམས་དེ་དྲན་གི། བུ་ངའི་ཕ་མ་དྲན་གི། དྲན་སྐུལ་ཞེས་པའི་འོད་སྡེར་འདི་ནི་བོད་ནས་གསར་དུ་འབྱོར་བའི་བཙན་བྱོལ་གྱི་ན་གཞོན་གཞས་པ་དབང་གྲགས་རྡོ་རྗེ་ཞེས་པ་ཞིག་གི་གླུ་གཞས་འོད་སྡེར་ཐོག་མ་དེ་རེད་འདུག་ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།